ད་ཁ་ཚོན་བཤད་ཡ་དེ། ཤེས་པ་ཡིན་ན་ཚད་མ་ཡིན་པས་ཁྱབ་ཟེར་མཁན་ལ་མཁན་དེ། གོང་རུ་རྒྱལ་མཚན་བཟང་པོ་རེད། གོང་རུ་རྒྱལ་མཚན་བཟང་པོ་གིས་ཤེས་པ་ཡིན་ན་ཚད་མ་ཡིན་པས་ཁྱབ་ཟེར་གསུངས་པ་དེ་ལ། ད་རང་ལུགས་ཟེར་ན་འདྲ་མི་འདུག་དགེ་ལྡན་པའི་མཁས་པ་མང་པོ་ཅིག་གིས་དེ་ལ་རྩོད་པ་སླེབས་བསྡད་ཡོད་རེད་དེ། གང་ལྟར་གྱི་རྩོད་པ་དངོས་གནས་ཀྱི་ཀླན་ཀ་བཙུགས་ས་འདྲ་དེ་ག་རེ་ཟེར་བྱུང་སྟེ། ཚད་མ་ཡིན་ན་ཡིན་གཅིག་མིན་གཅིག་དེ་ནས་ཀྱི་འཛིན་སྟངས་ཡུལ་ལ་ཚད་མ་ཡིན་དགོས་སོགས་འདྲ་ཅིག་མ་གཏོགས། རང་གི་སྣང་ཡུལ་གྱི་གཙོ་བོ་ལ་ཚད་མ་ཡིན་ན་ཚད་མ་ཡིན་དགོས་ཆོག་མ་རེད། དོ་ཟེར་བྱས་ནས་ཕར་བཀག་བསྡད་པ་འདྲ་ཅིག་མ་གཏོགས། དགག་པ་གནད་ལ་སོང་བ་ཅིག་ཏན་ཏན་སླེབས་ཐུབ་ཡོད་མ་རེད། ག་རེ་ཟེར་གྱི་འོང་དེ། ཁོ་རང་གི་དགོངས་ཚུལ་དེ་ག་རེ་ཟེར་གྱི་འོང་དེ། རང་གི་སྣང་ཡུལ་གྱི་གཙོ་བོ་ལ་ཚད་མ་ཆགས་སོང་ན་ད་ག་རང་ཚད་མ་ཡིན་པ་གོ་ཆོད་དེ་རེད་ཟེར། དེ་འདྲ་ཡིན་དུས་ཤེས་པ་ཅིག་ཡིན་ན་ཚད་མ་མ་ཡིན་པ་གང་ཡོང་ཡ་མི་འདུག་ཟེར། དོ་ཟེར་བྱས་ནས་ཁས་བླངས་པ་དེ་ལ་ད་ཀླན་ཀ་གནད་དུ་སྨིན་པ་ཅིག་ད་ལྟ་བར་དུ་མ་བཟོད་པ་ཅིག་རེད་ཤག་ད་ཚིག་གསལ་གྱི་ལུང་དྲང་ཡ་ལ་སོགས་པ་དེ་ཚོ་ཅིག་བྱས་པ་ཡིན་ན་ག་གེ་གནོད་སེལ་འགྲོ་གི་མ་རེད། ག་རེ་ཟེར་གྱི་འོང་དེ། ཚད་མ་ཡིན་ན་རང་གི་སྣང་བ་ལ་མངོན་སུམ་དང་། བྱེ་བྲག་ཏུ་དེ་ལ་ཡིད་ཀྱི་མངོན་སུམ་ཚད་མ་འགྲོ་དགོས་རེད་གསུངས་པ། ད་ཅིག་འགྲིག་བསྡད་ཀྱི་རེད་མ་གཏོགས་ཞེ་དྲག་ཁ་གསལ་པོ་ཟེར་མཁན་མེད་སོང་ཙང་། དེ་ནས་ཡིན་གཅིག་མིན་གཅིག་ཚད་མ་ཡིན་ན་རང་གི་འཛིན་སྟངས་ཀྱི་ཡུལ་ལ་ཚད་མ་ཡིན་དགོས་ཡ་ལ་སོགས་པ་དང་། དེ་འདྲ་ཅིག་བསྟན་ཡོད་མ་རེད། གཅིག་ནི་དེ་རེད། གང་ལྟར་དེ་རིང་སྐབས་སུ་བབ་པ་དེ་ལ་ད་མ་འདྲ་བ་ཅིག་ལ། སྟག་ཚང་ལོ་ཙཱ་བ་གྲྭ་བ་རིན་ཆེན་ཤེས་རབ་སེང་གེ་གིས་ཚད་མ་མེད་ན་ཡང་ཆོས་ཐམས་ཅད་བཞག་ཐུབ་རེད། དོ་ཟེར་ན་ད་ཚད་མ་མེད་ན་ཆོས་ཐམས་ཅད་བཞག་ཐུབ་རེད་ཟེར་བ་དེ་ཁས་ལེན་དེ་ད་ཁོང་ལ་ཡོད་རེད། ད་དེ་ང་ཚོ་བཞག་ཐུབ་རེད་དང་མ་རེད་ཟེར་དེ་རེད། ཏན་ཏན་ཚད་མ་མེད་ན་ཡང་ཆོས་ཐམས་ཅད་ང་ཚོ་བཞག་ཐུབ་ས་རེད་དང་མ་རེད། ཚད་མ་མེད་ན་ཆོས་ཐམས་ཅད་བཞག་ག་ཐུབ་རེད། ཚད་མས་གྲུབ་དགོས་རེད་མ་གཏོགས་པའི་ཚད་མས་མ་གྲུབ་པ་ཅིག་ག་བ་ཡོང་གི་རེད་བསམ་བསམ་འདྲ་ཅིག་གཅིག་གིས་ཆགས་བསྡད་ཡོད་རེད། ད་དེ་འདྲ་ཅིག་ཡིན་ན་དཔལ་ལྡན་ཐལ་འགྱུར་བ་ལུགས་ལྟ་བུ་ཅིག་ལ་མཚོན་པ་ཡིན་ན། ད་རང་རིག་ནི་ཁས་ལེན་གི་མ་རེད། རང་རིག་འདི་ཁས་མི་ལེན་སོང་ཙང་ད་ཚད་མ་ག་འདྲ་ཅིག་འཇོག་གི་ཡིན་ཟེར། ཆོས་ཐམས་ཅད་ག་འདྲ་ཅིག་བཞག་གི་ཡིན་ཟེར་བྱུང་དུས་ཆོས་ཐམས་ཅད་དེ་ནས་ཁོ་རྟོགས་པའི་གི་ཚད་མ་དེ་ཚོ་གིས་བཞག་གི་རེད་ཟེར་བ། ཁོ་རྟོགས་པའི་གི་ཚད་མ་དེ་ཚོ་ཡོད་པ་དེ་གང་གིས་བཞག་གི་རེད། རང་རིག་ནི་མི་འདུག་དེ་ཡོད་པ་དེ་ནས་དཔང་པོ་འདྲ་མ་སོང་ན་ག་རེ་རེད་ཟེར་བྱུང་སྟེ། ཁོས་གི་ཁོ་རང་གི་གཞལ་བྱ་རྟོགས་བྱུང་སྟེ། གཞལ་བྱ་རྟོགས་པའི་སྟབས་ཀྱིས་ཁོ་རང་གྲུབ་པ་རེད་ཟེར་བ་དོ་ཟེར་ནས་ལབ་གི། ཕྱོགས་གཅིག་ནས། ཕྱོགས་གཅིག་ནས་གཞལ་བྱ་རྟོགས་པའི་སྟབས་ཀྱིས་ཁོ་རང་གྲུབ་པ་རེད་ཟེར་ཏེ་ཁོ་རང་གྲུབ་ཟེར་ཏེ་ཁོ་རང་རྟོགས་པ་ལ་གོ་གི་རེད་དང་། དེ་ནས་གཞལ་བྱ་རྟོགས་པའི་སྟབས་ཀྱིས་ཁོ་རང་ཡོད་པ་ག་འདྲ་ཅིག་འཇོག་ཐུབ་ཀྱི་རེད་ཟེར། དེ་ང་ཚོ་ནས་དྲི་བ་ཟེར་ན་འདྲ་མི་འདུག་དཔྱད་པར་བརྩི་དགོས་ཡ་གི་དེ་ནས་གནད་འགག་ཅིག་ཆགས་བསྡད་ཡོད་རེད། ག་རེ་ཟེར་ན་དཔལ་ལྡན་ཟླ་བ་གྲགས་པ་ཚིག་གསལ་ནང་ནས། ཡུལ་གྲུབ་པའི་གི་སྟབས་ཀྱིས་ཡུལ་ཅན་རང་ཉིད་འཇོག་དགོས་པ་དོ་ཟེར་ནས་གསུངས་པ་རེད་བ། ཡུལ་ཅན་ཡོད་པའི་སྟབས་ཀྱིས་ཡུལ་གྲུབ་པ། ཡུལ་དང་ཡུལ་ཅན་གཉིས་ཕན་ཚུན་ལྟོས་འབྲེལ་ཡིན་སོང་ཙང་དེ་ནས་ཚད་མ་དེ་བཞག་ཐུབ་ཀྱི་རེད་ཟེར་དོ་ཟེར་ནས་གསུངས་པ་རེད། དེ་འདྲའི་གསུངས་ཏེ། རང་རིག་བཀག་པ་ལ་ཡང་མི་འཇུག་པའི་ནས་སྐད་ཆ་མང་པོ་ཅིག་བཤད་ཡོད་རེད་བ། རེད་དེ་ད་དེ་ལ་དཔྱད་པར་ནན་པོ་ཅིག་བྱས་པ་ཡིན་ན། ཡུལ་གྲུབ་པའི་སྟབས་ཀྱིས་ནས་ཡུལ་ཅན་ཚད་མ་རང་ཉིད་འཇོག་ཡུལ་ཅན་ཚད་མ་རང་ཉིད་ནས་འཇོག་ཚུལ་དེ་ག་རེ་ཟེར་བྱུང་སྟེ། རང་ཉིད་རྟོགས་པའི་གི་ཚད་མ་ཅིག་གིས་རང་ཉིད་གྲུབ་བྱུང་སྟེ་རང་ཉིད་འཇོག་ཐུབ་ཡ། དེ་འདྲ་ཡི་ཚད་མ་དེ་ཡང་རང་ཉིད་རྟོགས་པའི་ཚད་མ་གཞན་གྱིས་རང་ཉིད་གྲུབ་པའི་སྟབས་ཀྱིས་རང་ཉིད་འཇོག་ཐུབ་ཡ། དེ་འདྲ་བྱས་ནས་ཡང་ཡང་དེ་སོང་བ་ཡིན་ན་རང་ཉིད་འཇོག་བྱེད་ཀྱི་ཚད་མ་དེ། དཔེར་ན། སྔོན་པོ་ལྟ་བུ་ཅིག་ལ་མཚོན་པ་ཡིན་ན་སྔོན་པོ་འཇོག་བྱེད་ཀྱི་ཚད་མ་དེ། རང་ཉིད་འཇོག་བྱེད་ཀྱི་ཚད་མ་ལ་ལྟོས་པ་དང་། དེ་འཇོག་བྱེད་ཀྱི་ཚད་མ་དེ་དེ་འཇོག་བྱེད་ཀྱི་ཚད་མ་ལ་ལྟོས་པ་དང་། དེ་འཇོག་བྱེད་ཀྱི་ཚད་མ་དེ་དེ་འཇོག་བྱེད་ཀྱི་ཚད་མ་ལ་ལྟོས་པ་དང་། གང་ལྟར་རང་ཉིད་འཇོག་བྱེད་ཀྱི་ཚད་མ་དེ་ག་གེ་འདིར་གསལ་ཐུག་སོང་ཟེར་གི་མེད་རེད། རྦད་དེ་ཐུག་མེད་ཆགས་འགྲོ་གི་རེད། དེ་འདྲ་ཡིན་དུས་རང་ཉིད་འཇོག་བྱེད་ཀྱི་ཚད་མ་ལ་ཐུག་མེད་དུ་ཆགས་སོང་བ་ཡིན་ན། དེ་ནས་ཚད་མ་རང་ཉིད་འཇོག་ཤེས་ཡ་མེད་པ་འདྲ་ཅིག་དུས་ཅིག་ཆགས་ཀྱི་རེད། དེ་འདྲ་ཡིན་དུས་ཚད་མ་རང་ཉིད་འཇོག་མ་ཤེས་ན། དེ་ནས་ཡུལ་ཅན་རང་ཉིད་ཀྱིས་ཡུལ་གྲུབ་པའི་སྟབས་ཀྱིས་ཡུལ་ཅན་རང་ཉིད་ལྷག་པའི་ས་དེ་ག་འདྲ་ཅིག་འགྲོ་གི་རེད། གཅིག་ནི་དེ་རེད། གཉིས་ནི། ཡུལ་གྲུབ་པའི་སྟབས་ཀྱིས་ཡུལ་ཅན་རང་ཉིད་གྲུབ་ཟེར་བ་དེ་ཁོ་རང་ཁོ་རང་གི་རྟོགས་པ་ལ་བསམ་བློ་གཏོང་བསྡད་པ་ཡིན་ན། ད་རྒྱལ་སྲས་ཆེན་པོ་ཞི་བ་ལྷ་དང་། དཔལ་ལྡན་ཟླ་བ་གྲགས་པ། ཁོང་རྣམ་པ་གང་ག་གི་ཅིག་དགོངས་པ་གཅིག་དང་དབྱངས་གཅིག་གི་སྒོ་ནས། རྣམ་རིག་པ་ལ་རང་རིག་བཀག་པའི་གི་ཐལ་བ་དེ་རང་ཉིད་ལ་ལྡོག་ཏུ་མེད་པ་ཅིག་མ་བཟོ་ཡོང་གི་རེད། དེ་འདྲ་ཡིན་དུས་རང་རིག་བཀག་པའི་གི་དེ་ནས་ཀྱི་རིགས་པ་ལག་ཆ་ཡག་ཤོས་འདྲ་དེ་སོ་སོ་སྟེང་ལ་མར་བབས་ཡོང་བ་འདྲ་ཅིག་ ག་རེ་ཟེར་གྱི་འོང་དེ་ཡུལ་གྲུབ་པའི་སྟོབས་ཀྱིས་ཡུལ་ཅན་རང་ཉིད་གྲུབ་ཟེར་དེ་ཡུལ་ཅན་རང་ཉིད་གྲུབ་པ་ལ་མ་བསམ་བློ་བཏང་སོང་བ་ཡིན་ན། དེ་ནས་རྟོགས་བྱ་དང་རྟོགས་བྱེད་ཟེར་ན་འདྲ་མི་འདུག་བསྒྲུབ་བྱ་དང་སྒྲུབ་བྱེད་གཉིས་དེ་ནི་བྱ་ཚིག་གཅིག་ཏུ་ཐལ་འགྲོ་རེད། དེ་འདྲ་སྐད་ཡོང་ཡ་ཡོད་མ་རེད། དེ་འདྲ་ཡིན་དེ། ད་གང་ལྟར་དཔལ་ལྡན་ཐལ་འགྱུར་བ་ལ་ཚད་མ་འཇོག་སྟངས་ག་འདྲ་རེད་ཟེར། ཆོས་ཐམས་ཅད་ཡོད་རེད་ཟེར་ཏེ་ཡོད་པ་དེ་དཔང་པོ་གང་གིས་བྱེད་ཀྱི་རེད་ཟེར། དཔང་པོ་དེ་རང་ཉིད་འཇོག་བྱེད་ཀྱི་ཚད་མ་གིས་བྱས་པ་ཡིན་ན་ཚད་མ་དེ་ཡོད་པ་གང་གིས་བྱེད་ཀྱི་རེད་ཟེར། ད་ཕར་ལ་ཡུལ་ལ་མགོ་བཏགས་ཏེ་མ་བསྡད་པ་བྱས་ནས་རེད་བ། བསམ་བློ་གཏོང་ས་ཡོད་རེད་བ་ཡོད་མ་རེད། ད་ཁོ་རང་འཇོག་བྱེད་ཀྱི་ཚད་མ་ཅིག་བསམ་བློ་གཏོང་། དེ་འདྲ་ཅིག་ཏུ་ཡར་ཡར་འགྲོ་བསྡད་པ་ཡིན་ན་ཐུག་མེད་དུ་ཆགས་འགྲོ་ཡ་ཅིག་ཆགས་ཏེ། མ་རྩ་ཡུལ་གྲུབ་པའི་སྟོབས་ཀྱིས་ཡུལ་ཅན་རང་ཉིད་ག་འདྲ་ཅིག་གྲུབ་པ་རེད། དེ་སྟེང་ལ་བསམ་ནས་བསམ་བློ་གནད་དུ་སྨིན་པར་ཅིག་དེ་ནས་གཏོང་དགོས་ཡ་ཅིག་རེད་འདུག་མ་གཏོགས་པས་ཧ་ཅང་གི་དཀའ་བའི་གནས་ཅིག་ཨང་མཐོང་བསྡད་ཀྱི་ཡོད། དེ་འདྲ་ཡིན་དེ་སྟེང་ལ་དེ་ནས་དཔལ་ལྡན་ཐལ་འགྱུར་ལུགས་ལྟ་བུ་ཅིག་ལ་མཚོན་པ་ཡིན་ན་རང་རིག་མེད་སོང་སྟེ། དེ་ནས་ཚད་མར་འཇོག་བྱེད་ཀྱི་རིགས་པ། ཚད་མ་འཇོག་བྱེད་ཀྱི་རིགས་པ་ལ་ཐུག་མེད་དུ་མི་འགྲོ་བར་དེ་ནས་ཐབས་ལམ་ངོ་སྤྲོད། དེ་ནས་ཆོས་ཐམས་ཅད་ཡོད་པ་ག་འདྲ་ཅིག་འཇོག་སྟངས། ཆོས་ཐམས་ཅད་ཡོད་རེད་ཟེར་ཡ་དེ་ཡོད་སྟངས་དེ་རྩ་བའི་ཁས་ནི་རྟོག་པས་བཏགས་ཙམ་མ་གཏོགས་མེད་ཟེར་བ་ཡོད་རེད་བ། རྟོག་པས་བཏགས་ཙམ་མ་གཏོགས་མེད་ཟེར་ཡོང་དུས་ད་དེ་ཡོད་སྟངས། དེ་སྟེང་ལ་ཏན་ཏན་དཔྱད་པར་བརྩི་དགོས་ཡ་དང་། རིགས་པ་ཡང་དག་གི་སྒོ་ནས་འཐད་སྒྲུབ་ཀྱི་རིགས་པའི་སྒོ་ནས། དེ་ལ་གནད་དུ་སྨིན་པར། གང་ཡིན་མིན་དཔྱད་པར་དབྱེ་དགོས་ལམ་ནས། ལུང་ལ་གཙོ་བོ་ལྟོས་པ་མ་ཡིན་པ་བྱས་ནས། མི་གཞན་གྱི་དེ་ནས་སློབ་དཔོན་གཞན་གྱི་དགོངས་པ་རེད་ཟེར། ད་རང་གིས་བསླབ་འདུག་ཟེར་དེ་ཙམ་གྱིས་ཚད་འཛིན་བྱས་པ་ཙམ་མ་ཡིན་པ་བྱས་ནས་སོ་སོ་ལ་བློ་ངོར། དེ་འདི་དང་འདི་རེད་འདུག་ཟེར། འདི་ཤེས་འདུག་དེ་འདི་འཐད་པ་དང་མི་འཐད་པ་དེ་སོ་སོ་གི་བློ་གི་ནང་ནས་དགག་སྒྲུབ་ཀྱི་རྣམ་པ་འཚོལ་ནས་ཅིག་དགོས་ཡ་དེ་ཧ་ཅང་གི་དེ་ནས་གནད་འགག་ཅིག་མཐོང་བསྡད་ཀྱི་ཡོད། འོ་དེ་ཟེར།